ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ང་ཚོ་ཡང་སློབ་ཚན་གསར་པ་ཞིག་ཡོད། ད་ཁ་སང་ང་ཚོས་present simple གི་སྐོར་དེ། ད་རྨང་གཞིའི་བརྡ་སྤྲོད་དང་མཐུན་པའི་གི་present simple གི་སྐོར་དེ་ཆ་ཚང་དེ་ང་ཚོས་སྦྱངས་ཚར་བ་རེད་བ། ད་དེ་རིང་ང་ཚོའི་སློབ་ཚན་དེ་ནང་ལ་ག་རེ་ཡིན་ཟེར་བ་ཡིན་ན། present continuous ལབ་ཡ་དེ་རེད། ད་present continuous ལབ་ན་ག་རེ་ཅིག་རེད་ཟེར་བ་ཡིན་ན། འདི་འདུག་ཨ། present continuous། ད་འདི་ག་རེ་རེད་ཟེར་བ་ཡིན་ན། ད་ཁ་སང་ང་ཚོ་ག་རེ་བྱས་རེད། present simple ལབ་ཡ་དེ་ནམ་རྒྱུན་ཁྱོད་རང་ལས་ཀ་ག་རེ་བྱེད་ཀྱི་ཡོད། གོམས་གཤིས་ག་རེ་ཡོད། ནམ་རྒྱུན་ཁྱོད་རང་ག་རེ་བྱེད་ཀྱི་ཡོད་མེད་འདི་གི་སྐོར་ལ་སྐད་ཆ་བཤད་རེད་བ། ད་present continuous། continuous ལབ་དུས་སྤྱིར་བཏང་མུ་མཐུད་པ་རེད་བ། མུ་མཐུད་ནས་བྱེད་བཞིན་པ། ད་ཁྱོད་རང་སྐད་ཆ་ཤོད་བཞིན་པའི་སྐབས་དེ་ལ་ཨ་ནི་ལས་ཀ་ག་རེ་བྱེད་བཞིན་པ་ཡིན་ན། ཨ་ནི་དེ་རང་དེ་ལབ་པ་རེད། དཔེར་ན་ང་ད་ལྟ་སློབ་ཁྲིད་བྱེད་བཞིན་པ་ཡིན། ང་སློབ་ཁྲིད་བྱེད་ཀྱི་འདུག་ཨ། ཁྱེད་རང་ཨ་ནི་དབྱིན་ཇི་གི་སློབ་ཁྲིད་ཀྱི་བརྙན་ཐུང་ལྟ་བཞིན་པ་རེད། ཉན་བཞིན་པ་རེད། དེ་འདྲ་བྱས་ཤག་འདུག་ཨ། ཨ་ནི་ང་ཡི་གེ་འབྲི་བཞིན་པ་ཡིན། དེ་འདྲ་བྱས་ཡི་གེ་བྲིས་པ་བྱས། ཨོ་དེ་འདྲའི་རིགས་ཀྱི་བརྗོད་པ་ཆ་ཚང་དེ་ལ་ང་ཚོ་present continuous ཟེར་ནས་བྱེད་བཞིན་གྱི་བྱས་དེ་རེད། ད་ང་ཚོ་བོད་སྐད་ཀྱི་ནང་ལ་ཡིན་པ་ཡིན་ན། བཞིན་ཟེར་བརྗོད་ར། བའོ་ཞ་གི་གུ་བཞིན་ན་བཞིན་ཟེར། དེ་ལ་ཐ་སྙད་མང་པོ་ཡོད་རེད་བ། བྱེད་བཞིན་སྟོན་ཡ་ལ་བའོ་ཞ་གི་གུ་བཞིན་ན་བཞིན་ལབ་བརྗོད་རེད། དེ་ནས་ངང་ང་ངང་བྱས་རེད། ང་ད་ལྟ་ཡི་གེ་བྲིས་པའི་ངང་ལ་ཡོད་ཟེར་དང་ངང་ཟེར་དེ་རེད། ཨ་ནི་མུས་ཟེར་བརྗོད་ར། མ་ཤོར་མུས་ཟེར་མུས། ང་ཡི་གེ་བྲིས་མུས་ཡིན་ཟེར་དང་། ཨ་ནི་ཡི་གེ་བྲིས་པའི་སྒང་ལ་ཡོད་ཟེར། ཡི་གེ་བྲིས་པའི་ཐོག་ལ་ཡོད་ཟེར། འདི་ནམ་རྒྱུན་དེ་འདྲའི་མང་པོ་ཞིག་བེད་སྤྱོད་བཏང་སྟངས་བྱེད་རེད་བ། ད་ཨིན་ཇི་ནང་ལ་ཡིན་ན་དེ་འདྲའི་ཡང་མགོ་འཁྲུག་པོ་ཡོད་མ་རེད་རེད་བ། ད་ག་རེ་རེད་ཟེར་བ་ཡིན་ན། ཨ་ནི་བྱ་ཚིག་གཙོ་བོ་ཅིག་ཡོད་རེད་བ། ད་ལྟ་བའི་གི་བྱ་ཚིག་བྱ་ཚིག་གཙོ་བོ་དེ། དཔེར་ན་འདི་ལ་watch ལབ་ཞིག་འདུག་watch ཟེར་ན་ལྟ་བ་རེད་བ། འདིའི་གི་མཇུག་གུ་དེ་ལ་ing ཅིག་བསྣན་པ་ཡིན་ན། དེ་ནི་ཁོ་རང་བྱ་ཚིག་དེ་བྱེད་བཞིན་གྱི་བྱ་ཚིག་ཆགས་འགྲོ་གི་ཡོད་རེད་བ། དེའི་སྐབས་སུ། ད་ཡང་ing ཡོད་ཚད་ཐམས་ཅད་དེ་ཨ་ནི་བྱེད་བཞིན་གྱི་བྱ་ཚིག་རེད་ཟེར་བ་ཡིན་ན། ཨ་ནི་འདི་འདྲ་ཡང་ངེས་པ་ཡོད་མ་རེད་བ། ཨ་ནི་ing བསྣན་པ་ལ་ཨ་ནི་བྱེད་བཞིན་མ་ཡིན་པའི་གི་དེ་འདྲ་རིགས་ཁ་ཤས་ཤིག་ཡོད་རེད། ཨ་ནི་དེ་དག་ཐམས་ཅད་དེ་ཡང་ང་ཚོ་ཆ་ལག་གི་སློབ་ཚན་ནང་སྦྱང་ཡ་རེད་མ་གཏོགས། སློབ་ཚན་འདི་ནང་ལ་སྦྱངས་པ་ཡིན་ན། མགོ་རྙོག་པ་ཡོང་གི་འདུག་སེ་མགོ་རྙོག་པོ་ཆགས་འགྲོ་བའི་ཉེན་ཁ་ཚ་བོ་ཡོད་རེད། ད་དེ་རིང་ང་ཚོ་དེ་ག་རེ་སྦྱང་ཡ་རེད་ཟེར་བ་ཡིན་ན། ཨ་ནི་བྱ་ཚིག་གཙོ་བོ་གི་མཐའ་ཁ་ལ་ing བསྣན་པ་ལ་བརྟེན་ནས་ཨ་ནི་བྱེད་བཞིན་གྱི་བྱ་ཚིག་འདི་གཞི་བཟུང་བྱས་ནས་སློབ་ཚན་འགྲོ་ཡ་དེ་ཡིན་ད། ད་present continuous positive། ད་present continuous ནང་ལ་ཡང་དགག་ཚིག་དྲི་ཚིག་མང་པོ་ཡོད་རེད་བ། དེ་རིང་ང་ཚོ་འདི་ནང་ལ་སྦྱང་ཡ་དེ་positive རང་ཡིན། འདི་ནང་ལ་དྲི་ཚིག་མ་ཡིན་པ་བྱས། དགག་ཚིག་མ་ཡིན་པ་བྱས། positive ཟེར་ན་སྒྲུབ་ཚིག་གི་བརྗོད་པ་རང་ཨ་ནི་དམིགས་པ་བཟུང་ནས་གཙོ་བོ་དེ་ལ་ཨ་ནི་གཞི་བཟུང་ནས་འགྲོ་ཡ་དེ་འདི་གཅིག་ཡིན་ད། The present continuous verb tense is used for things that are happening now. That are happening now ལབ་ན་ད་ལྟ་སྐད་ཆ་ཤོད་བཞིན་པའི་སྐབས་དེ་ལ་ཨ་ནི་ཁྱེད་རང་བྱ་བ་ག་རེ་བྱེད་ཀྱི་ཡོད། ག་རེ་བྱེད་བཞིན་པ་ཡིན། ཨ་ནི་དེའི་གི་དེ་བརྗོད་པའི་གི་ཆེད་དུ་དེའི་ཕར་ལབ་པའི་གི་བརྗོད་པ་རིགས་དེ་ཚོ་ཐམས་ཅད་ལ་ཨ་ནི་present continuous གི་བརྗོད་པ་ལབ་ཀྱི་རེད། At the moment ཟེར་གྱི་འདུག at the moment ཟེར་ན་ད་ལྟ་རང་གནས་སྐབས་ག་རེ་བྱེད་བཞིན་པ་ཡིན་དེའི་སྒང་ལ་རེད། ཁ་སང་ང་ཚོ་ག་རེ། ང་ཞོགས་པ་རྟག་པར་ཆུ་ཚོད་7པའི་ཐོག་ལ་ལངས་ཀྱི་ཡོད། དེ་སྐད་ཆ་དེ་ད་ལྟ་ཡང་ལབ་ཆོག་གི་རེད། རེད་བ། ང་ཆུ་ཚོད་7པའི་ཐོག་ལ་ལངས་ཀྱི་ཡོད་ལབ་དུས་ད་ལྟ་ང་སློབ་ཁྲིད་བྱེད་བཞིན་པ་རེད་དེ། ཡིན་ནའི་ང་ཆུ་ཚོད་7པའི་ཐོག་ལ་ལངས་ཀྱི་ཡོད་ལབ་དུས་ནམ་རྒྱུན་ང་ཆུ་ཚོད་7པའི་ཐོག་ལ་ལངས་ཀྱི་ཡོད་པའི་གི་དོན་བྱས། ད་དེ་རིང་འདི་ནང་ལ་དེ་འདྲ་མ་ཡིན་པ་བྱས། ད་ལྟ་ང་སློབ་ཁྲིད་བྱེད་བཞིན་པ་ཡིན། ད་ལྟ་ང་ཡི་གེ་འབྲི་བཞིན་པ་ཡིན། ད་ལྟ་ངས་དཔེ་ཆ་ཀློག་བཞིན་པ་ཡིན། འོ་དེ་འདྲ་ལབ་ཡ་ཞིག་འདུག་འདི་ཚོ་རེད། Here's how we form positive sentences in the present continuous. ད་ད་ལྟ་འདི་ནང་ལ་ང་ཚོ་present continuous གི་ཨ་ནི་བརྗོད་པ་བཟོ་སྟངས་དེ་ལ་སྒྲིག་གཞི་འདྲ་བོ་ཞིག་ག་འདྲ་ཡོད་མེད་འདི་སྦྱང་གི་ཡིན་ད། ད་སྟབས་བདེ་མོ་ཞིག་རེད། དང་ཤོས་དེ་ལ་བརྗོད་བྱ་བྱས། བརྗོད་བྱ་ཟེར་ན་མི་འདུག་བྱེད་པ་པོ་ཟེར་ན་མི་འདུག་འདི་ནས་རེད། ཨ་ནི་འདིའི་རྗེས་ལ་ད་ཁ་སང་ང་ཚོ་is am are འདི་སྦྱངས་ཚར་ཡིན་པ། ད་དབྱིན་ཇི་གི་ནང་ལ་is am are དེ་བྱ་ཚིག་དང་མཉམ་དུ་བེད་སྤྱོད་གཏང་དགོས་དེ་བྱེད་བཞིན་ལ་མ་གཏོགས་ཡོད་མ་རེད། ད་བྱེད་བཞིན་དེ་ལ་མ་འོངས་པའི་གི་བྱེད་བཞིན་ཡོད་རེད། འདས་པའི་གི་བྱེད་བཞིན་ཡོད་རེད། ད་ལྟ་བའི་གི་བྱེད་བཞིན་ཡོད་རེད། མང་པོ་ཡོད་རེད་བ། བྱེད་བཞིན་དེ་འདྲ་རིགས་གསུམ་ཡོད་རེད། ད་འདི་དེ་ལ་ང་ཚོ་ཚང་མ་དེ་བྱེད་བཞིན་གྱི་ཡིན་གཅིག་མིན་གཅིག་བྱ་ཚིག་གི་མཇུག་དེ་ལ་ing གོ་དགོས་རེད་བ། འདི་གསུམ་བེད་སྤྱོད་བཏང་པ་ཡིན་ན་is am are འདི་གསུམ་དེ་བེད་སྤྱོད་བཏང་པ་ཡིན་ན་བྱ་ཚིག་གི་མཇུག་ལ་ཡིན་གཅིག་མིན་གཅིག་ing དགོས་པའི་གི་རིགས་དེ་འོ་འདི་བློ་ལ་ཡག་པོ་ཅིག་ངེས་པ་ཅིག་བྱེད་དགོས་འདུག་ད་འདི་རྗེས་ལ་ང་ཚོ་ཁྲིམས་དེ་ག་རེ་ཟེར་བ་ཡིན་ན། དང་པོ་བྱེད་པ་པོ་བྱས། དེའི་རྗེས་ལ་is am are སོ་སོ་བྱེད་པ་པོ་དང་དཔག་པའི་བྱེད་པ་པོ་ག་རེ་ཡོད་པ་ཡིན་ན་དེ་ལ་ནི་is am are ཐོབ་ཐང་ཁག་ཁག་ཡོད་བ། འདི་བྱས། འདིའི་མཇུག་དེ་ལ་བྱ་ཚིག་བྱ་ཚིག་དེ་ཡང་བྱེད་བཞིན་གྱི་བྱ་ཚིག་འགྲོ་བཞིན་པའི་གི་བྱ་བ་འགྲོ་བཞིན་པའི་གི་བྱ་ཚིག་ing ཅན་གྱི་བྱ་ཚིག་སྦྱར་དགོས་རེད་ལ། དཔེར་ན་I am watching. I བྱེད་པ་པོ་རེད་བ། I ལ་ང་ཚོ་am ཐོབ་ཀྱི་ཡོད་བ། I am watching. ངས་ལྟ་བཞིན་པ་ཡིན། ང་ལྟ་བཞིན་ཡོད་ཟེར། ད་འདི་རྗེས་ལ་ག་རེ་ལྟ་བཞིན་ཡོད་བྱ་བའི་ཡུལ་དེ་འདི་མཇུག་ལ་བྲིས་རེད། I am watching. I am watching a movie. ངས་ལྟད་མོ་ཞིག་ལྟ་བཞིན་པ་ཡིན་ཟེར་དེ་འདྲ་ཞིག་བྲིས་ཡ་ཞིག་འདུག་བ། ཨ་ནི་འདིའི་མཇུག་དེ་ལ་you དང་we། ད་you དང་ཨ་ནི་དེ་ལས་གཞན་པའི་གི་you ཉུང་ཚིག་རེད་བ། ཨ་ནི་དེ་ལས་གཞན་པའི་གི་བྱེད་པ་པོ་མང་ཚིག་ཐམས་ཅད་ལ་ང་ཚོ་are ཐོབ་ཀྱི་རེད་བ། You are, we are, they are, བཀྲ་ཤིས་and ཚེ་རིང་are, དོན་གྲུབ་and ལྷ་མོ་are, the dog and the cat are. འོ་དེ་ཐམས་ཅད་ལ་བྱེད་པ་པོ་ད་གཅིག་ལས་མང་བ་ཡོད་པ་བྱེད་པ་པོ་ཐམས་ཅད་ལ་ང་ཚོ་are ཐོབ་ཀྱི་ཡོད། ཨ་འདི་ལ་ཁྱད་པར་གང་ཡང་མེད། ད་ག་རང་རེད་བ། watching ཟེར་ཡ་དེ། You are watching. ཁྱེད་རང་ལྟ་བཞིན་པ་རེད་འདུག་ཁྱེད་རང་ལྟ་བཞིན་འདུག We are watching. ང་ཚོ་ལྟ་བཞིན་པ་ཡིན། They are watching. ཁོང་ཚོ་ལྟ་བཞིན་འདུག་བཀྲ་ཤིས་and དོན་གྲུབ་are watching. བཀྲ་ཤིས་དང་དོན་གྲུབ་གཉིས་ལྟ་བཞིན་འདུག་ཟེར། སྟབས་བདེ་མོ་ཞུ་འདུག་བ། ད་བརྗོད་པ་བཟོ་ཡ་ནི་ལས་སླ་བོ་རེད་འདུག་དེ་ནི་བརྗོད་པ་དེ་ག་དུས་བེད་སྤྱོད་གཏང་དགོས་རེད། ག་རེ་གི་ཆེད་དུ་རེད་ཟེར་ན་འདི་ཡང་ང་ཚོ་བཤད་ཚར་བ་ཞིག་ད་དེ་ནི་བཤད་ཚར་རྒྱུ་རེད། གཅིག་པ་རེད་བ། ད་དེ་རྗེས་ལ་ང་ཚོ་ཉུང་ཚིག་ད་ཉུང་ཚིག་ནང་ནས་you དང་I ཕར་ཕུད་རེད། ད་དེ་ང་གལ་ཆེན་པོ་རེད། ཡང་བསྐྱར་ཡང་བསྐྱར་ལབ་ཀྱི་ཡོད་ད་རེད་བ། སློབ་ཚན་རེ་རེ་ནང་ལ་ཡང་བསྐྱར་ཡང་བསྐྱར། ད་གལ་པོ་ཆེ་ལ་ནན་ཏན་གྱིས་དཔེ་ཟེར་ནས་ཡང་བསྐྱར་ཡང་བསྐྱར་ལབ་ཀྱི་ཡོད། I དང་you ཕར་ཕུད་པའི་གི་བརྗོད་བྱ་ཉུང་ཚིག་ཐམས་ཅད་ལ་ང་ཚོ་is ཐོབ་ཀྱི་ཡོད་བ། He is, she is, it is, that is, this is, བཀྲ་ཤིས་is, དོན་གྲུབ་is. བཀྲ་ཤིས་དང་དོན་གྲུབ་གཉིས་ཆ་སླེབས་པ་ཡིན་ན་བཀྲ་ཤིས་and དོན་གྲུབ། བཀྲ་ཤིས་དང་དོན་གྲུབ་སླེབས་པ་ཡིན་ན་མང་ཚིག་རེད་བ། are བྱས་is མ་ཡིན་པ་བྱས། འོ་ཡ། He is, he is watching. ཁོས་ལྟ་བཞིན་འདུག She is watching. མོས་ལྟ་བཞིན་འདུག It is watching. འདིས་ལྟ་བཞིན་འདུག་བཀྲ་ཤིས་is watching. བཀྲ་ཤིས་ཀྱིས་ལྟ་བཞིན་འདུག་འོ་ཡ། དེ་འདྲ་བྱས། Examples. ད་ང་ཚོ་བརྗོད་པ་འདི་དེ་ང་ཚོ་དཔེ་མཚོན་ཁ་ཤས་ཤིག་དང་མཉམ་དུ་སྦྱང་གི་ཡིན་ད་རེད་བ། Examples དཔེ་མཚོན་བྱས། I am watching. ད་གིན་ང་ཚོ་འདི་བར་དུ་གཅིག་པུ་སྦྱངས་སོང་བ། བྱ་བའི་ཡུལ་རྒྱག་ཡོད་མ་རེད་བ། I am watching. ངས་ལྟ་བཞིན་ཡོད་ཟེར་དེ་རེད། ད་ག་རེ་ལྟ་བཞིན་ཡོད། TV། TV བརྙན་འཕྲིན་ལྟ་བཞིན་ཡོད། ག་དུས། Right now. ད་ལྟ་རང་། ད་ལྟ་ང་བརྙན་འཕྲིན་ལྟ་བཞིན་ཡོད། I am watching TV now. རེད་བ། He is studying at the moment. At the moment ཟེར་ན་ད་ལྟའི་དུས་ཚོད་རེད། Right now དང་at the moment གཅིག་པ་འགྲོ་གི་རེད། རེད་བ། He is studying. Study འདི་བར་དུ་ང་ཚོ་རྩ་བའི་གི་བྱ་ཚིག་རེད་བ། Study ཟེར་ན་སློབ་སྦྱོང་བྱས་པ། བསླབ་པ་སློབ་གཉེར་བྱས་པ། Studying འདི་གི་མཇུག་དེ་ལ་ing བརྒྱབ་དུས་སློབ་སྦྱོང་བྱེད་བཞིན་པ། སློབ་སྦྱོང་བྱེད་མུས། སློབ་སྦྱོང་བྱེད་པའི་ངང་། འོ་དེ་འདྲ། He is studying at the moment. གནས་སྐབས་རིང་ཁོ་སློབ་སྦྱོང་བྱེད་བཞིན་འདུག It is raining today. ད་འདི་གི་ང་ཚོ་ཅ་ལག་གི་སློབ་ཚན་ཅིག་རྗེས་མ་སླེབས་ཡོང་གི་རེད་བ། ད་ཨིན་ཇི་གི་ནང་ལ་བྱེད་པ་པོ་བེད་སྤྱོད་མེད་རྒྱུ། བེད་སྤྱོད་ཁོ་རང་དམིགས་བསལ་གྱི་རྒྱུ་མཚན་མེད་པ་བྱས། ཨ་ནི་བརྗོད་པའི་གི་སྐབས་སུ་བྱེད་པ་པོ་རྒྱག་དགོས་ཡ་གི་རིགས་ཅིག་ཡོད་རེད་བ། འདི་དེ་ག་རེ་ཟེར་བ་ཡིན་ན་འདི་རེད། དཔེར་ན། It is raining today. དེ་རིང་ཆར་པ་འབབ་བཞིན་འདུག་ལབ་པ་ཡིན་ན། དེ་རིང་ཆར་པ་འབབ་བཞིན་འདུག་ལབ། དེ་ལ་བྱེད་པ་པོ་དམིགས་བསལ་ཡོད་མ་རེད་བ། མེད་དུས་བྱེད་པ་པོ་ཨ་ནི་བརྗོད་པ་ཆ་ཚང་བའི་གི་ཆེད་དུ་འདི་ཚོ་ལ་it གནས་ཡ་གི་ཅིག་ཡོད་རེད། འདི་གི་རྣམ་གཞག་ཅིག་ཡོད་རེད་བ། འདི་ང་ཚོ་དེ་ཨ་ནི་ཅ་ལག་གི་སློབ་ཚན་ནང་ལ་ཡིན། It is raining today. དེ་རིང་ཆར་པ་འབབ་བཞིན་འདུག We are thinking. Think ཟེར་ན་བསམ་བློ་གཏོང་བ་བྱས། Thinking ཟེར་ན་བསམ་བློ་གཏོང་བཞིན་པ། We are thinking about you. About ཟེར་ན་སྐོར་ལ། You ཟེར་ན་ཁྱེད། ཁྱེད་ཀྱི་སྐོར་ལ། About you. ང་ཚོ་ཁྱེད་ཀྱི་སྐོར་ལ་བསམ་བློ་གཏོང་བཞིན་ཡོད། They are playing. Play ཟེར་དུས་རྩེད་མོ་རྩེ་བ་བྱས། Playing ཟེར་དུས་རྩེད་མོ་རྩེ་བཞིན་པ། They are, they མང་ཚིག་རེད་བ། They are playing baseball. Baseball ཟེར་དུས་ཨ་རི་གི་རྩེད་མོ་ཅིག་འདུག་རྩེད་མོ་གི་མིང་། They are playing baseball. ཁོང་ཚོ་baseball རྩེ་བཞིན་པ་རེད་འདུག Jack and Jill are talking. Jack and, and ཟེར་ན་དང་དང་སྒྲ་ཡོད་བ། Jill ད་མི་བྱེད་པ་པོ་གཉིས་འདུག་བ། མང་ཚིག་རེད་བ། དེ་རྗེས་are ཐོབ་སོང་བ། Jack and Jill are talking. Jack དང་Jill གཉིས་སྐད་ཆ་ཤོད་བཞིན་འདུག It's very common to use the short form. ད་ཁ་སང་ང་ཚོ་སྦྱངས་ཚར་བ། འདི་ཚོ་གི་བསྡུས་ཚིག་དེ་དཔེར་ན་I དང་am གཉིས་བསྡུས་པ་ཡིན་ན་ག་འདྲ་ཆགས་ཀྱི་ཡོད། འོ་ད་འདི་དེ་ཨ་ནི་བྱེད་བཞིན་གྱི་བྱ་ཚིག་གི་སྐབས་སུ་འདི་བསྡུས་ནས་བེད་སྤྱོད་བཏང་ཡ་དེ་ཨ་ནི་ཡོངས་གྲགས་ཅིག་རེད། དཔེ་ཡོངས་གྲགས་རེད། ནམ་རྒྱུན་ཤུགས་ཆེན་པོ་ཡོད་རེད། ད་ཁྱེད་རང་གིས་ཡང་ད་གིན་ང་ཚོ་I am ལབ་ནས་དེ་ནས་སྦྱངས་རེད་བ། རིང་པོ་བྱས་ནས། ད་ད་ལྟ་འདི་ནང་ལ་རིང་པོ་རིང་པོ་མ་ལབ་པ་བྱས། I am། I am མ་ལབ་པ་བྱས། I'm. I'm watching TV right now. ད་ཁྱེད་རང་སྦྱོང་བརྡར་བྱས་རེད་འདུག་ར། ད་འདི་ནི་མ་ཚང་མ་འདིའི་བརྗོད་པ་དེ་དང་འདིའི་བརྗོད་པ་གཉིས་ཆ་ཚང་དེ་འདྲ་བོ་རེད་འདུག་ཨ། ཡིན་པ་ཡིན་ན་ཡང་འོག་དེ་བསྡུས་ཚིག་བྱས་ནས་འགྲོ་དགོས་འདུག་ཨ། བསྡུས་ཚིག་བྱས་ནས་འགྲོ་དུས་ཁྱེད་རང་འདི་ལ་ཨ་ནི་ཁ་ནས་མང་པོ་སྦྱང་དགོས་ཀྱི་རེད་བ། རྩལ་སྦྱང་མང་པོ་བྱེད་དགོས་ཀྱི་རེད། I'm watching TV right now. ང་ཡང་བརྙན་འཕྲིན་ལྟ་བཞིན་ཡོད། He's, he's རེད་བ། He is མ་ལབ་པ་བྱས། He's studying at the moment. ད་ལྟ་ཁོ་ཡི་གེ་སྦྱོང་བཞིན་འདུག་སློབ་སྦྱོང་བྱེད་བཞིན་འདུག It's raining today. དེ་རིང་ཆར་པ་འབབ་བཞིན་འདུག We're, we're ཟེར་ན་we are གི་བསྡུས་ཚིག་རེད་བ། We are གི་བསྡུས་ཚིག་འདི་ལ་ག་རེ་འདུག We're, we're thinking about you. ང་ཚོ་ཁྱེད་ཀྱི་སྐོར་ལ་བསམ་བློ་གཏོང་བཞིན་ཡོད། They're རིང་པོ་བྱས་པ་ཡིན་ན་they are རེད་བ། They are བསྡུས་ཚིག་བྱས་པ་ན་they're playing baseball. ཁོང་ཚོ་བེ་སི་བོལ་རྩེ་བཞིན་འདུག་ཟེར། འོ་འདི་འདྲ་འདྲ་བོ་ཅིག་བྱས། Avoid common error. ད་avoid, avoid ཟེར་ན་སྤང་དགོས་རེད། དོར་དགོས་ཀྱི་རེད། This common error. ཨ་ནི་ནམ་རྒྱུན་ཡོངས་གྲགས་སུ་ཨ་ནི་ཨིན་ཇི་ད་ལྟ་བྱེད་བཞིན་གྱི་བྱ་ཚིག་གི་སྐབས་སུ་ཡོངས་གྲགས་ལ་མི་མང་ཆེ་བས་ཀྱི་ནོར་འཁྲུལ་ཤོར་བསྡད་པ་ཅིག་ཡོད་རེད། Error ཟེར་ན་ནོར་འཁྲུལ་རེད་བ། ནོར་འཁྲུལ་ཤོར་བསྡད་པ་ཅིག་ཡོད་རེད། ཨ་ནི་འདི་ཁྱེད་རང་གིས་ཨིན་ཇི་མི་བྱེད། ནོར་འཁྲུལ་དེ་མ་ཤོར་བ་བྱེད་དགོས་རེད། Forgetting to put the verb in the ing form. ད་བྱེད་བཞིན་གྱི་སྐབས་སུ་ཡིན་གཅིག་མིན་གཅིག ing form ཟེར་ནས་བྱེད་ད་ཡིན་ང་ཚོ་མགོ་ལ་ལབ་སོང་། བྱེད་བཞིན་གྱི་སྐབས་སུ་ཡིན་གཅིག་མིན་གཅིག་བྱ་ཚིག་གི་མཇུག་དེ་ལ་ing སྦྱར་དགོས་རེད་ད། I'm listen to music. དཔེར་ན་I'm listen to music ལབ་དུས་ད་གིན་ང་ཚོ་ག་རེ་ཡིན། Is, am, are འདི་གསུམ་དེ་བྱ་ཚིག་དང་མཉམ་དུ་བེད་སྤྱོད་བཏང་པ་ཡིན་ན་ག་དུས་ཡིན་ན་བྱ་ཚིག་གི་མཇུག་དེ་ལ་ing ཡོད་པའི་ཡིན་གཅིག་མིན་གཅིག་ཡོད་དགོས་ཀྱི་རེད། ད་མཚན་ཉིད་པའི་ཡི་གེ་སྐད་ཆ་རུ་ན་ཡོད་པའི་ཁྱབ་འགྲོ་ཞིག་ཡིན་གཅིག་མིན་གཅིག་ཡོད་དགོས་ཀྱི་རེད། ད་དེ་ལ་མི་འདུག་ཨ། འདི་ནང་ལ་མི་འདུག་ནོར་བ་རེད། I'm listen to music འགྲོ་ཞིག་ལབ་པ་ཡིན་ན་ནོར་བ་བྱས། I'm listening. Listen ཟེར་དུས་ཉན་པ་བྱས། Listening ing རྒྱབ་དུས་ཉན་བཞིན་པ། I'm listening to music. ངས་ད་ལྟ་རོལ་དབྱངས་ལ་ཉན་བཞིན་ཡོད། གཞས་ཉན་བཞིན་ཡོད་ཟེར། She's take a nap. ཁོས་ད་ལྟ་མོས་ད་ལྟ་གཉིད་ཁུག་བཞིན་འདུག Nap ཟེར་དུས་ང་ཚོ་དགོང་དག་ཉལ་ལས་ཀྱི་གཉིད་དེ་མ་ཡིན་པ་བྱས། ཉིན་གུང་ཐང་འགྲོ་བྱེད་དུས་སྐར་མ་10 15 20འདི་འདྲའི་རིང་ལ་ནི་ངལ་གསོ་གི་གཉིད་ཅིག་ཉལ་ཡོད་བ། འདི་དག་ཐམས་ཅད་ལ་nap ཟེར་གྱི་རེད་བ། She's taking a nap. མོས་ད་ལྟ་ནི་ངལ་གསོ་ཡི་གཉིད་ཅིག་ཁུག་བཞིན་འདུག་སོ་དེ་འདྲ་ལབ་དགོས་མ་གཏོགས་དེ་ལ་ཨ་ནི་འདི་བྱེད་རྒྱུ་མེད་རེད་ད། ing མ་སྦྱར་ནས་འགྲོ་བ་ནི་ནོར་རེད་ད། Some verbs are never used in the present continuous, such as like, want, need, believe. ད་ཨ་ནི་དབྱིན་ཇི་གི་ནང་ལ་ཨ་ནི་བྱ་ཚིག་ཁ་ཤས་དེ་བྱེད་བཞིན་གྱི་ད་ing རྩ་བ་རང་ནས་མེད་པའི་གི་བྱ་ཚིག་ཁ་ཤས་ཤིག་ཡོད་རེད། འདི་ཚོ་ཡང་ནོར་མ་འགྲོ་བ། དཔེར་ན་believe ཡིད་ཆེས་འདྲ་བོ་ཅིག་དང་། དེ་ལ་like འདུག་བ། Like ཟེར་ན་དགའ་བ་སྣང་བ་འགྲོ་བ་དང་། ཨ་ནི་want དགོས་པ་དང་། Want དང་need གཉིས་ཆ་དགོས་པ་རེད་བ། ཨ་ནི་believe ཡིད་ཆེས་བྱེད་པ་དང་། ཨ་ནི་དེ་འདྲའི་གི་བྱ་ཚིག་རིགས་ཁ་ཤས་ཤིག་ཡོད་རེད། འདི་ཚོ་ལ་ཨ་ནི་ing རྩ་བ་རང་ནས་གནས་མེད་ཀྱི་ལུགས་སྲོལ་ཡོད་མ་རེད། I'm believing in God ཟེར་དུས་ངས་ལྷ་ལ་ཡིད་ཆེས་བྱེད་བཞིན་ཡོད་ལབ་ཡ་འདྲ་འདི་འདྲ་ཡོད་མ་རེད། I believe in God ལབ་དགོས་རེད། ད་ལྟ་བ་རྐྱང་པ་ཡིན་ན་ཡིན། ད་ལྟ་བྱེད་བཞིན་གྱི་ད་ལྟ་བ་ཡིན་ན་ག་དུས་ཡིན་ན་I believe in God ཟེར་ནས་འདི་འདྲ་ཅིག་འགྲོ་དགོས་རེད། འདི་ནང་ལ་ཁྱེད་རང་བསམ་བློ་ག་རེ་བཏང་དགོས་ཟེར་ན། ད་གིན་ང་ཚོ་བྱེད་བཞིན་ལ་ཡིན་གཅིག་མིན་གཅིག་is am are, is am are དེ་བེད་སྤྱོད་བཏང་དགོས་ཀྱི་རེད་ལབ་སོང་། ཡང་ད་ལྟ་མི་འདུག་འགྲོ་ཞིག་དེ་འདྲ་བསམ་བློ་བཏང་བ་ནི་འདི་ནང་ལ་is am are བེད་སྤྱོད་བཏང་མི་འདུག་ཨ། འོ་དེ་འདྲ་ཡོད་རེད། བྱ་ཚིག་དེ་འདྲ་ing རྒྱབ་མི་རུང་བའི་གི་present continuous ནང་ལ་རྩ་བ་རང་ནས་བེད་སྤྱོད་མེད་པའི་གི་བྱ་ཚིག་དེ་འདྲའི་རིགས་ཡོད་རེད། She wants a soda. མོ་ལ་སོ་ཌ་ཞིག་དགོས་ཀྱི་འདུག་ཟེར་ན། འོ་དེ་འདྲའི་རིགས་བྱ་ཚིག་དེ་འདྲའི་རིགས་ཁ་ཤས་ཤིག་ཡོད་རེད་ལ་རེད། ད་དེ་རིང་ཨ་ནི་འདི་ནང་ནས་ད་ང་ཚོ་ད་སློབ་ཚན་འདི་ཁྲིད་ཚར་བའི་རྗེས་ལ་རེད་བ། ཨ་ནི་ག་རེ་ཞུ་དགོས་རེད། བྱེད་བཞིན་གྱི་སློབ་ཚན་འདི་ཁྲིད་ཚར་བའི་རྗེས་ལ་ང་ཚོ་ཨ་ནི་འདིའི་མཇུག་དེ་ལ་ཨ་ནི་ཆད་ལྷག་གི་སློབ་ཚན་ཅིག་མ་ཁྲིད་རང་ཁྲིད་རེད་རེད་བ། ཆད་ལྷག་གི་སློབ་ཚན་འདི་ད་ལྟ་འདི་ད་ལྟ་བ་བྱེད་བཞིན་གྱི་ད་ལྟ་བ་དང་འབྲེལ་བའི་གི་ཆད་ལྷག་གི་སློབ་ཚན་ཅིག་མ་ཁྲིད་རང་ཁྲིད་ག་རེ་ཁྲིད་དགོས་རེད་ཟེར་ན། བྱ་ཚིག་གི་མཇུག་དེ་ལ་ing སྦྱར་སྟངས་ཀྱི་ཁྲིམས་ཅིག་ཡོད་རེད། ད་ཁ་ཤས་ལ་e དག་ཆ་བྲིས་འདུག་ད་ལྟ་རྩ་བའི་གི་བྱ་ཚིག་བརྗོད་ར། ད་གིན་དཔེར་ན་ང་ཚོས་study སློབ་སྦྱོང་བྱེད་པ་རེད་བ། Study། ཨ་ནི་དེ་ལ་ing ཁ་ཐུག་ནས་འགྲོ་གི་འདུག་བ། Studying བྱེད་དུས་ཁ་ཐུག་བྱ་ཚིག་དེ་ག་རང་འགྲོ་གི་འདུག་བ། ཚང་མ་དེ་འདྲའི་སྟབས་བདེ་བོ་ཡོད་མ་རེད། ཁ་ཤས་ལ་ཨ་ནི་དེའི་མཇུག་གུ་དེ་ དོར་དགོས་པ་དང་ཁ་ཤས་ཡང་སྣོན་ཁ་རྒྱག་དགོས་པ་དང་འཐེན་པ་རྒྱག་དགོས་པའི་རིགས་ཁ་ཤས་ཅིག་ཡོད་རེད་བ། འདི་ཚོ་ཐམས་ཅད་དེ་ང་ཚོ་ཨ་ནི་ཆད་ལྷག་གི་སློབ་ཚན་ནང་ལ་བླུག་གི་ཡིན། ཨ་ནི་འདི་ཚོ་ངེས་པར་དུ་གཟིགས་རོགས་གྱིས། ཡང་འདི་ནས་ལབ་པ་ཡིན་ན་ཏོག་ཙམ་མགོ་རྙོག་པོ་ཆགས་ཡ་དང་སློབ་ཚན་རིང་པོ་ཆགས་ཡ་གི་ཉེན་ཁ་དེ་འདྲ་འདུག་འོ་དེ་ཆད་ལྷག་གི་སློབ་ཚན་ཅིག་ངས་ཟུར་ནས་བཟོ་གི་ཡིན། ད་ང་ཚོ་འདི་ནས་དེ་རིང་གི་སློབ་ཚན་དང་འབྲེལ་བའི་གི་ཨ་ནི་དྲི་ཚིག་ཁ་ཤས་ཤིག་ཡོད་རེད་བ། Quiz, present continuous positive. Mark each sentence correct or incorrect. Mark ཟེར་ན་ཨ་ནི་འདི་རྟགས་རྒྱག་ཅིག་འདུག་ཨ། འདི་ནས་རྟགས་རྒྱག་འདི་ལ་mark ཟེར་རེད་བ། Mark ཟེར་ན་རྟགས་རྒྱག་པ། ཨ་ནི་བརྗོད་པ་དེ་འདི་ནང་ལ་བརྗོད་པ་ཁ་ཤས་བྲིས་བཞག་ཡོད་རེད། Correct ཟེར་ན་འགྲིག་པ་བྱས། Incorrect ཟེར་ན་མ་འགྲིག་པ་བྱས། ནོར་བ་བྱས། ཨ་ནི་བརྗོད་པ་ཁ་ཤས་ནོར་བསྡད་ཡོད་རེད། ཨ་ནི་འདི་འགྲིག་དང་མ་འགྲིག་སོ་སོ་གིས་འདི་ནས་ཨ་ནི་རྟགས་རྒྱབ་རོགས་གྱིས། Billy and Mark are driving to the airport. Billy and Mark are driving to the airport at the moment. Billy དང་Mark གཉིས་ད་ལྟ་ཨ་ནི་གནམ་ཐང་ལ་འགྲོ་ཡ་ཆེད་དུ་མོ་ཊ་བཏང་ནས་གནམ་ཐང་ལ་འགྲོ་བཞིན་པ་རེད་འདུག་གནམ་ཐང་ལ་མོ་ཊ་བཏང་བཞིན་པ་རེད་འདུག་ལབ་དུས་ག་རེ་ལབ་འདུག Clara and Jill is reading the newspaper. Clara དང་Jill གཉིས་ཨ་ནི་གསར་ཤོག་ཀློག་བཞིན་པ་རེད་འདུག He's running to work because he's late. ཁོ་ལས་ཀ་ལ་ནི་བྲེལ་བ་བྱས་ནས་རྒྱུག་བཞིན་འདུག Running ཟེར་ན་རྒྱུག་འགྲོ་བ། རྒྱུག་བཞིན་འདུག་ག་རེ་རེད་ཟེར་ན་ཁོ་ལས་ཀ་ལ་ད་ཨ་ནི་རྗེས་ལུས་ཐེབས་ཤག I learning English in school. ངས་སློབ་གྲྭའི་ནང་ལ་དབྱིན་ཇི་སྦྱོང་བཞིན་ཡོད། ག་རེ་འདུག James is listen to the radio. ཨ་ནི་James གིས་རླུང་འཕྲིན་ལ་ཉན་བཞིན་འདུག Radio ཟེར་དུས་རླུང་འཕྲིན་བྱས། My children are doing their homework. ངའི་ཕྲུ་གུ་དེ་ཚོ་སློབ་གྲྭའི་ནང་ལས་འབྲི་བཞིན་འདུག She wearing a white T-shirt and jeans. མོས་ཨ་ནི་སྟོད་ཐུང་དཀར་པོ་ཞིག་དང་ཨ་ནི་jeans གོས་ཐུང་ཞིག་གོན་བཞིན་འདུག Stop opening all the packages. You are making a mess. ཨ་ནི་ད་ཅ་ལག་ཚང་མ་དེ་ཁ་མ་ཕྱེ། ཁྱེད་རང་ཨ་ནི་འདི་ཚང་མ་ཟང་ངེ་ཟིང་གི་བཟོ་གི་འདུག Mess ཟེར་དུས་ཟང་ཟིང་བྱེད། My friend are talking with the teacher. ངའི་གྲོགས་པོ་ཚོ་དགེ་རྒན་གྱི་མཉམ་དུ་ཨ་ནི་སྐད་ཆ་ཤོད་བཞིན་འདུག་དེ་ཚོ་འགྲིག་གི་འདུག་འགྲིག་གི་མི་འདུག་བྱས། I'm sitting next to my brother. ང་ང་རང་གི་ཅོ་ཅོའི་འགྲམ་ལ་སྡོད་བཞིན་ཡོད། ཅོ་ཅོ་གི་འཁྲིས་སུ་སྡོད་བཞིན་ཡོད། འོ་དེ་འགྲིག་འདུག་འགྲིག་མི་འདུག་འདི་སོ་སོ་གི་ནང་ལས་བྱས་རེད་བ། དེ་ནི་དེ་ག་རང་རེད། ད་དེ་ལན་འདི་ཚོ་འདི་ནང་ལ་འདུག་བ། འགྲིག་འདུག་འགྲིག་མི་འདུག་དང་པོ་ཕར་ནང་ལྟ་བ་བྱས། ཨ་ནི་ལན་འགྲིག་འདུག་འགྲིག་མི་འདུག་སོ་སོ་གི་འདི་ནས་བལྟ་ན་འགྲིག་གི་རེད་བ། ཨ་ནི་དེ་རིང་གི་སློབ་ཚན་དེ་ད་ག་རང་ཕལ་ཆེར་ད་ག་རང་ཡིན་ས་རེད། དེ་ནི་ང་ཚོ་འདིའི་རྗེས་ལ་ང་ཚོ་ཆད་ལྷག་གི་སློབ་ཚན་འདི་དང་འབྲེལ་བའི་གི་ཆད་ལྷག་གི་སློབ་ཚན་ཅིག་སླེབས་ཀྱི་རེད། དེའི་མཇུག་གུ་དེ་ལ་ཨ་ནི་འདི་གི་སློབ་ཚན་དེ་སླེབས་ཡོང་གི་རེད་བ། ཨ་ནི་དེ་རིང་གི་སློབ་ཚན་དེ་ཕལ་ཆེར་འདི་འདྲ་འགྲོ་བ་ཅིག་ཡིན་ས་རེད། དེ་ནི་ཚང་མས་ཀྱི་ནང་ལས་ཡག་པོ་བྲིས། ཨ་ནི་བརྙན་ཐུང་འདི་ལ་ཡང་བསྐྱར་ཡང་བསྐྱར་ཉན་པ་བྱས། སློབ་ཁྲིད་འགོ་ཚུགས་པ་བྱས། དེ་ནི་ནང་ལས་ཡག་པོ་བྲིས་རོགས་བྱས། ཚང་མ་བཀྲ་ཤིས་བདེ་ལེགས།